ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་ར་ངོས་ནས་སླར་ཡང་འཚམས་འདྲི་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་དེ་རིང་ད་བརྙན་ཐུང་འདི་རྣམ་པ་ཚོས་གང་མང་མང་ཞིག་གཟིགས་རོགས་གནང་། རེད་པ། ཕར་ཚུར་བརྒྱུད་སྐུལ་གནང་རོགས་གནང་། ད་ང་རང་ཚོ་ཅིག་སྤྱི་ཚོགས་ག་པར་ཡིན་པ་ཡིན་ན། ད་ལྟ་ཨིན་ཇི་གི་སྐད་ཆ་བཤད་པ་ཡིན་ན། ཨ་ནི་ཨེ་ལར་ཇི། ཨ་ནི་སི་ཛན་ཨེ་ལར་ཇི། ཕོ་ལེན་ཨེ་ལར་ཇི། ཨ་ནི་ད་ག་ནང་བཞིན་གྱི་ཐ་སྙད་ཅིག་སའི་ནས་འདི་བེད་སྤྱོད་བྱེད་ཀྱི་འདུག། འོ་འདི་འདྲའི་གི་དཀའ་ངལ་ཡོད་མཁན་ལ་ང་རང་ཚོ་བོད་པའི་སྨན་པས་སྨན་བཅོས་བྱས་ནས། ད་བོད་སྨན་གྱིས་ག་ཚོད་ཕན་གྱི་ཡོད་མེད་འདི་ནད་པ་དོ་བདག་གི་ཞལ་ནས་ཨ་ནི་གསུངས་ཡོད་རེད། དེ་ཡང་ནད་པ་དངོས་སུ་མཇལ་ཡོད་མ་རེད་ར། སྨན་པ་དང་ནད་པ་དངོས་སུ་ཐུག་འཕྲད་བྱུང་ཡོད་མ་རེད། ཨ་ནི་དྲ་ཐོག་ཁོ་རང་ནང་ལོགས་ནས་སྨན་བཅོས་བྱུང་བའི་ཨ་ནི་ཅིག་ཕན་འབྲས་ཅིག་རྣམ་པ་ཚོའི་སྙན་ལམ་དུ་ཕུལ་གྱི་ཡིན། རེད་པ། ཨ་ནི་རྣམ་པ་ཚོས་འདི་ཡག་པོ་ཅིག་གསན། ཨ་ནི་ཡང་རྣམ་པ་ཚོས་གསོ་སྨན་དགོས་ཀྱི་ཡོད་ན་ང་ལ་ཚུར་འབྲེལ་བ་གནང་ཞུ། ངས་སྨན་བཏང་གི་ཡོད། ག་པར་ཡིན་པ་ཡིན་ནའི། ཨ་ནི་ཡ་མ་ན་ཚ་འདི་ལ་ག་འདྲའི་ཕན་གྱི་ཡོད་མེད་རྣམ་པ་ཚོ་ཅིག་གསན་དང་། རེད་པ། ཏན་ཏན་ཕན་ཐོགས་ཡོང་གི་རེད། ཨ་ནི་ཡ་མ་ན་ཚ་འདི་ལ་ཕྱི་ལུགས་ཀྱི་སྨན་དེ་ཚོ་མང་པོ་ཟས་པ་ཡིན་ན་མ་འོངས་པ་ལ་ཨ་ནི་དཀའ་ངལ་ཆེན་པོ་འཕྲད་ཀྱི་རེད། འོ་དེ་འདྲའི་ཞུ་འདོད་བྱུང་སོང་། ཨ་ནི་རྣམ་པ་ཚོས་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་རྣམ་པ་ཚོས་ཨ་ནི་དགེ་བཤེས་ལགས་ཀྱི་ཞལ་ནས་ཅིག་གསན་དང་། ཏན་ཏན་རྣམ་པ་ཚོ་ཨ་ནི་ཅིག་འདོད་པ་ཚིམ་པོ་ཡོང་གི་རེད་ཞུ་ཡ་ཡིན། ཧེ་ལོ། སྨན་པ་སྟག་ར་ལགས། དགོངས་འདུས་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ད་ངས་འདི་ག་རེ་ཟེར་ན། ཁ་སང་ངས་འདི་སྨན་འདི་ཟླ་བ་གཅིག་ཙམ་ཟ་ཡིན། ཨ་ནི་འདི་སྨན་འདི་ཟས་ནས་ཨ་ནི་ག་འདྲས་ཤིག་ཕན་གྱི་ཡོད་མེད། ག་འདྲས་ང་ལ་ཕན་ཐོགས་བྱུང་ཡོད་མེད་ཀྱི་ཨ་ནི་ངས་འདི་ཅུང་ཙམ་ཞུ་ཆོག་པ་ཅིག། ཨ་ནི་ཡིན་ནའི་ཁྱེད་རང་གིས་ངའི་ལན་ག་འདི་ཁྱེད་རང་ལན་ཅིག་གི་ཕྱག་རོགས་ཞུས་པ་ཡིན་ནའི། སྐད་ཆ་ག་རེ་ག་རེ་དྲིས་པ་ཡིན་ནའི་ལམ་སང་ལན་ཏག་ཏག་རེ་སྐྱོན་གྱི་འདུག། ཨ་ནི་དཔེ་མི་སྲིད་ཀྱི་དགའ་བོ་བྱུང་སོང་། ཨ་ནི་ཁྱེད་རང་གིས་སྨན་དགོས་ཟེར་དུས་སྨན་ལམ་སང་བཏང་གནང་སོང་། ཨ་ནི་ད་ཡིན་ནའི་དང་པོ་དེ་ལ་ང་རའི་ངོ་སྤྲོད་བསྡུས་བསྡུས་ཞུ་གི་ཡིན། ང་རང་སྤྱིར་བཏང་ད་དགའ་ལྡན་ཤར་རྩེ་མཐོ་པོ་ཁམས་ཚན་ནས་ཡིན། ཨ་ནི་ངའི་མིང་ལ་དགེ་བཤེས་རྡོ་རྗེ་བསྟན་འཛིན་ཟེར་གྱི་ཡོད། ད་དེང་སང་ག་རེ་ཟེར་ན་དེ། ང་རང་སིང་ག་པུར་བསྡད་དེ་ཡོད། ཨ་ནི་ཁ་སང་འདི་པ་རུ་ཅིག་ལ་ཨ་ནི་ང་འདི་སྨན་ཁང་ལ་བརྟག་དཔྱད་ཅིག་བྱས་དུས་ཨ་ནི་ག་རེ་ཟེར་ན་ང་ལ་ད་ལྟ་འདི་འདི་འདུག་ཟེར་འདུག། ཀོ་ལེ་སི་ཊོ་རོལ་ཏེ་སི་མཐོ་པོ་ཞིག་འདུག་ཟེར་འདུག། ཨ་ནི་འདི་ཡང་ཀོ་ལེ་སི་ཊོ་རོལ་མཐོ་པོ་ཡོད་པའི་སྒང་ལ་ཡང་འདི་ཨ་ཡན་ལབ་ད་འདི་ལབ་དུས་ཁོང་ཚོ་ད་ཟངས་ཁྲག་ལབ་ཡོད་ར། ཟངས་ཁྲག་ཏོག་ཙམ་ཉུང་དྲགས་ཤག་ཟེར་གྱི་འདུག། ཨ་ནི་འདི་ཡིན་ཚེ་ཟངས་ཁྲག་ནམ་རྒྱུན་ནས་13་དེ་ཉུང་མཐའ་ལ་དགོས་རེད་ཟེར་གྱི་འདུག། ངས་འདི་10་འདྲ་བོ་དེ་མ་གཏོགས་མི་འདུག། ཟངས་ཁྲག་འདྲ་བོ་དེ། ཨ་ནི་སྨན་པ་སྟག་ར་ལགས་ཨ་ནི་ངས་འདི་སྨན་ཅིག་གནང་རོགས་ཞུས་ཡིན། ཨ་ནི་ཁོ་རང་གིས་ང་ལ་སྨན་གནང་སོང་། ངས་སྨན་གནང་ནས་ཨ་ནི་ངས་འདི་བདུན་ཕྲག་གཉིས་ཟས་ཡིན་པ། བདུན་ཕྲག་གཉིས་ཟས་ནས་ཨ་ནི་གཟུགས་པོ་རུ་ཅིག་ཅིག་ནམ་རྒྱུན་ཏོག་ཙམ་མགོ་ཡུ་འཁྱིལ་བསྡད་ཀྱི་འདུག། ཨ་ནི་འདི་གཞུག་ལ་ཨ་ནི་བདུན་ཕྲག་གཉིས་ཟེར་ན་མགོ་ནས་མགོ་ཡུ་འཁྱིལ་ཡ་མེད་པ་ཆགས་ཤག། ཨ་ནི་ཟླ་བ་གཅིག་གི་གཞུག་གུ་ལ་ཨ་ནི་ངས་འདི་སྨན་འདི་ཟས་ནས་ཟངས་ཁྲག་འདི་ཡར་འཕར་ནས་ཨ་ནི་བརྒྱ་ཆ་13་དང་14་14་ལས་རོར་ཞིག་འདུག། ཨ་འདི་འདྲའི་ཅིག་གི་ཕན་པོ་རེ་ཞེ་དྲག་བྱུང་སོང་། ཨ་ནི་འདི་འདྲའི་ཡིན་ཙང་ཨ་ནི་ང་རང་གི་ད་ཅིག་ཡིད་ཆེས་རེ་ཅིག་ཞེ་དྲག་ཡག་པོ་ཞེ་དྲག་ཅིག་སླེབས་སོང་། སྨན་པ་ཁོ་རང་གི་སེམས་པ་རྣམ་དག་ངོས་ནས་ང་ལ་འགྲེལ་བཤད་རྒྱག་པ་དང་སྨན་འདི་ནས་བསྐུར་གནང་པ་དེ་དཔེ་མི་སྲིད་དགའ་པོ་བྱུང་། ཡིན་ནའི་ང་རས་ད་སྨན་པས་འདི་འདྲའི་ཅིག་ཡིད་ཆེས་གཙང་མ་རེ་བྱས། ཡིད་ཆེས་ཁོ་རང་གི་བཀའ་གསུང་བ་ནང་བཞིན་བཀའ་གསུང་གྲུབ་པ་ཡིན། ཡིན་ནའི་ག་རེ་ཟེར་ན་ད་ཁ་ལག་འདི་མ་ཟ་འདི་ཟ་འདི་ཟ་འདི་འདྲ་གསུངས་པ་ཡིན། འདི་འདྲ་གི་ད་ག་རང་བྱས་ནས་ཨ་ནི་ངས་འདི་ཁ་ལག་འདི་གི་འཛེམ། ཨ་ནི་སྨན་འདི་དུས་ཐོག་ཏག་ཏག་ཟ་དུས་འདི་འདྲ་རུ་ཅིག་སྨན་ཁྲག་དེ་ཡར་འཕར་ཤག། ཟངས་ཁྲག་དེ། ཨ་ནི་ཀོ་ལེ་སི་ཊོ་རོལ་དེ་ད་ལྟ་ཟླ་བ་གཅིག་ནང་ལོགས་ལ་སྤྱིར་བཏང་གཟུགས་པོ་རེ་བདེ་བོ་རེ་ཆགས་བསྡད་ཤག། དེ་ད་ལྟ་འདི་ཏག་ཏག་རེ་ཅིག་ག་འདྲ་ཡིན་ན་ད་ལྟ་ཤེས་ཚོད་ཐིག་གི་མི་འདུག། ཀོ་ལེ་སི་ཊོ་རོལ་ཏོག་ཙམ་ཡག་པོ་ཆགས་ཡོད་ཟེར། གཟུགས་པོ་ག་ཚོད་འགུལ་ཡུལ་ཁེལ་གི་མི་འདུག། ཨ་ནི་གསུམ་པ་དེ་ད་འདིར་ད་གལ་ཆེ་ཤོས་གཅིག་ལ་ང་རང་ད་ལྟ་རྒྱུ་འབྲས་ཤུགས་ཆེན་པོ་བྱུང་ཡ་དེ་ག་རེ་རེད་ཟེར་ན་ད། སའི་ནས་ལབ་འདུག་དབྱིན་ཇི་སྐད་བཤད་ན། ཨ་ནི་ང་ཚོ་དེ་ཡ་མའི་ནད་པ་དེ། ད་ཡ་མའི་དེ་ནད་པ་དེ་ད་སྔས་མ་ནས་ངས་ད་དེ་བརྟག་དཔྱད་མ་བྱས་གོང་ནས་ད་ཡ་མའི་ནད་སྨན་དེ་གཅིག་དབྱིན་ཇིའི་སྨན། ཕྱི་ལུགས་ཀྱི་སྨན་དེ་གཅིག་ཟ་ཟ་བ་རེད་བསྡད་དེ་ཡོད། ཁྱོན་ནས་ད་ཅིག་སྐབས་ཐོག་རེ་ཅིག་ཏོག་ཙམ་ཕན་མ་གཏོགས་དེ་རིང་ཟས་ནས་དེ་རིང་ཕན་པ་མ་གཏོགས་སང་ཉིན་ལ་ཅང་ ཕན་ཡག་ཞིག་མི་འདུག་འདི་ཡིན་ཙང་ད་ཅིག་དཀའ་ངལ་རེད། ད་ག་དུས་ནས་ཅིག་ཡ་མེད་དཀའ་ངལ་རེད་ཟེར་དུས་ཡིན་ག་དུས་ནས་དཀའ་ངལ་ཆེན་པོ་ཞེ་དྲག་ཆགས་བསྡད་འདུག་ཨ་ནི་ག་དུས་ནས་ཕྱིར་ཚེ་མི་མ་སྐྱེལ་འགྲོ་དགོས་དུས་ཡིན་ཙང་ཨ་ནི་དེ་རིང་ཁ་སང་ད་ཀོ་རོ་ན་དེ་ན་ཚ་རྒྱ་ནད་དུག་རྫས་འདི་གི་ཨ་ནི་འདི་གི་སྐབས་དུ་ཧབ་ཤི་རྒྱབ་ཡས་ནས་མི་བོད་རིང་འདྲ་བོ་དང་ཕྱིར་ཚེ་ལབ་ཡས་ན་ད་ཁོ་སྐྱེས་ཁྱོད་ལ་ཡང་ཀོ་རོ་ན་སླེབས་ཡོད་མ་རེད་པ་ཟེར་མཁན་འདྲ་བོ་དང་དེ་འདྲས་འདྲས་ཡོང་གི་འདུག་འདི་ཡི་ཅི་བྱེད་མ་བདེ་བ་རེད་དོ། ཨ་ནི་མི་ཚོ་ལྟ་སྣང་ལས་ཅིག་ང་ཚོ་ད་ཡར་མར་འདི་འགྲོ་དུས་འདི་མི་ཚོ་ཚིར་ཚིར་ལབ་དུས་དུས་ཨོ་ད་འདི་ན་ཚ་མེད་འགྲོ་བསམ་ཚོ་ཕར་ཡང་ཡང་བྱེད་དུས་དོ། འདི་འདྲའི་བྱེད་དེ་བདེ་བོ་མེད་པ་ཆགས་འདུག་དེ་འདྲ་ཡིན་ཙང་ཨ་ནི་སྨན་པ་ཏཱ་ར་ལ་གསོལ་སྨན་ཅིག་གནང་རོགས་ཞུས་ཡིན་ནས་ཁོ་རང་གིས་གསོལ་སྨན་ཡ་མེད་ཀྱི་སའི་ནས་སྨན་གནང་སོང་། ཨ་ནི་སྨན་འདི་ངས་ཟས་ནས་ཨ་ནི་བདུན་ཕྲག་ད་ཅི་ད་ང་ད་ལྟ་ཟླ་བ་གཅིག་ཟ་ཚར་རེད། ད་ཟླ་བ་གཅིག་ཟས་ཚར་རེད། དེའི་སྔོན་ལ་བདུན་ཕྲག་གཉིས་ཀྱི་ནང་ཁུལ་ལ་ཨ་ནི་ན་ཚ་ཏོག་ཙམ་འཛག་གི་འདུག་དེ་ཟབ་ར་བེད་མེད་པ་ཆགས་སོང་། ཟབ་ར་བེད་མ་ཆགས་སོང་། ད་ངས་སྨན་ཟས་ནས་ཟླ་བ་གཅིག་ཏག་ཏག་འགྲོ་གི་ཡོད་རེད། ཨ་ནི་ད་དེང་སང་ཟླ་བ་གཅིག་འགྲོ་གི་ཡོད་རེད། ད་ཁྱོན་ནས་སྣ་ཁུང་ཟབ་ར་རྒྱག་གི་མི་འདུག་ཧབ་ཅི་རྒྱག་གི་མི་འདུག་ཨ་ནི་སྣ་ཆུ་བ་འཛག་གི་མི་འདུག་ནམ་རྒྱུན་ངས་ཡ་མ་དེ་དཔེ་མི་སྲིད་སྡུག་ཅག་དེ་རེད། སྨན་པ་ཏཱ་ར་ལགས་ཀྱིས་ཨ་ནི་ཡུ་ཊུབ་ནང་དེ་འདྲས་བཅུག་གནང་ཤག་དེ་འདྲས་ཀྱི་ངས་ཅིག་ཐེངས་མ་ཅིག་ཨ་ནི་ཁོ་རང་མཇལ་གནང་སོང་། མཇལ་སོང་། ཨ་ནི་དེ་འདྲས་ཡིན་ཙང་ཨ་ནི་ངས་ཡུ་ཊུབ་ནས་ཡག་པོ་ཞིག་བལྟ་ཡིན། དེ་ནི་ད་དེ་སྨན་པ་ཏཱ་ར་ལགས་ཀྱིས་ད་སྨན་འདི་ཕན་ན་ད་འགྲེལ་བཤད་ཡག་པོ་ཞེ་དྲག་འདུག་བསམ་བསམ་ཅིག་ང་ལ་ཡིད་ཆེས་བྱུང་། ཨ་ནི་དེ་འདྲས་བྱས་ནས་ཁོ་རང་གི་ཁ་པར་འདྲ་རག་ནས་དེ་འདྲས་མ་འབྲེལ་བ་བཏགས་ནས་ཨ་ནི་ཁོ་རང་ཁ་ཐུག་སྨན་འདི་འདྲས་ཞིག་གསོལ་སྨན་གནང་སོང་། ཨ་ནི་དཔེ་མི་སྲིད་ཀྱི་ཨ་ནི་སྨན་འདི་ཕན་པོ་ཞེ་དྲག་བྱུང་། ད་དེང་སང་ང་སྨན་ཟ་ཚར་ནས་ད་ཟླ་བ་གཅིག་ཏག་ཏག་འགྲོ་གི་ཡོད། ཟླ་བ་གཅིག་ཏག་ཏག་འགྲོ་གི་འདུག་ད་དེང་སང་མགོ་བོ་ན་གི་མི་འདུག་སྣ་ཆུ་འཛག་གི་མི་འདུག་ནམ་རྒྱུན་མགོ་བོ་ན་གི་འདུག་སྣ་ཆུ་འཛག་གི་རེད། མིག་ཆུ་ཡོང་གི་རེད། མིག་ལ་ཟབ་ར་ལངས་གི་རེད། ཨ་ནི་སྣ་ཁུང་ཟབ་ར་རྒྱག་གི་འདུག་ཨ་ནི་ཧབ་ཅི་རྒྱག་གི་རེད། ཨ་ནི་མཚམས་ཡང་ཚོ་སུ་ལ་ཧབ་ཅི་རྒྱབ་རྒྱབ་ནས་མིག་པ་ན་བསྡད། སྣ་ཁུང་སྣབས་ཐུག་ཆེ་ཆེ་སྣ་ཁུང་ཚང་མ་དམར་མོ་རུ་ཆགས། འདི་འདྲའི་རེད། དཀའ་ངལ་ཆེན་པོ་རེད་དོ། ད་དེ་དཀའ་ངལ་ཆེན་པོ་དེ་ད་སེལ། ད་ལྟ་འདི་ཆ་ཚང་སེལ་བའི་ཚུལ་ལ་བཤད་བསྡད་ཤག་ད་ཆ་ཚང་གི་གཙང་མ་དྲག་ཡོད་མེད་ད་ཁྱེད་ཚོས་ཐིག་མ་རག་ད་ལྟ་ག་འདྲ་ཡོད་མེད། ཡིན་ནའང་ད་ལྟ་ཟླ་བ་གཅིག་ཙམ་འགྲོ་གི་ཡོད་དེ། ཟླ་བ་གཅིག་ནང་ལོགས་ལ་ང་ལ་དེ་དཀའ་ངལ་ཁྱོན་ནས་མ་བྱུང་། ཨ་ནི་ད་ད་ལྟ་ཕྱི་རོལ་གྱི་ཕྱི་རྒྱལ་སྨན་ཟས་པ་ཡིན་ན་ཅིག་ཁ་ཐུག་གི་དེ་རིང་དྲག་པ་མ་སང་ཉིན་ཡང་རང་འཇགས་སླེབས་ཡོད་དོ། ཨ་ནི་ད་ལྟ་དེ་སྨན་པ་ཏཱ་ར་ལགས་ཀྱི་སྨན་དེ་ཨ་ནི་ངས་དེ། སྤྱིར་ན་ང་ད་ནི་ཟ་ས་བ་ཟ་བསྡད་ཡོད་དེ། ད་ཅིག་ང་རའི་རེ་བ་ལ་ད་དུང་ཡང་བསྐྱར་གྱི་ཟླ་བ་གཅིག་གཉིས་ཟ། ཨ་ནི་ཡང་བར་དུ་གཅིག་ལ་ཡང་ཏོག་ཙམ་མཚམས་བཞག་ཨ་ནི་གཅིག་ཟ་ནས་ཨ་ནི་ཕན་ཐོགས་མ་ཡོང་། འདི་འདྲའི་རེ་བརྟག་དཔྱད་བྱས་ན་བསམ་དྲན་བསྡད་འདུག་ད་ཡིན་ན་ང་རང་ཚོ་དངོས་གནས་དྲང་གནས་བོད་པའི་གི་སྨན། ཨ་ནི་གསོ་བ་རིག་པའི་སྨན་ཟེར་མཁན་འདི་དངོས་གནས་དྲང་གནས་ཧང་སང་ཡ་རེད་ཤག་ད་ཕྱི་རྒྱལ་ག་ཚད་ག་ཚད་སྐད་གྲགས་ཆེ་མ་བྱས་ན་ཁ་ཐུག་རེ་ཅིག་ཕན་ཐོགས་མ་གཏོགས་ཨ་ནི་ཕུགས་ལ་ཅང་ཕན་ས་མ་རེད་བསམ་དྲན་གྱི་འདུག་ང་རའི་ངོས་ལ་ཡིན་ན། དངོས་གནས་དྲང་གནས་སྨན་པ་ཏཱ་ར་ལགས་ཀྱིས་ཨ་ནི་དེ་འདྲའི་གི་གསོལ་སྨན་ད་དེ་འདྲའི་གི་ཕན་ཐོགས་དེ་ང་ལ་ང་མི་གཅིག་རེད་དེ། ང་མི་གཅིག་ལས་དེ་འདྲའི་གི་བདེ་བ་དེ་བྱུང་སོང་། ཨ་ནི་འདི་ཁྱེད་རང་ཚོ་ཡང་འདི་འདྲའི་གི་གསོལ་སྨན་འདི་འདྲ་བྱུང་བ་ཡིན་ན་སྨན་པ་ཏཱ་ར་འདི་འདྲ་ཞུས་པ་ཡིན་ན་ཁོ་རང་གིས་བཀའ་གསུངས་པ་ནང་བཞིན་དེ་ག་རང་འགྲོ་བ་ཡིན་ན་ཨ་ནི་ཕན་པོ་འདུག་ཨ་ནི་སྨན་པའི་གི་ཁ་ལ་ཉན་པ་དང་ཞལ་ལ་ཉན་པ་དང་ཨ་ནི་ང་རང་ཚོ་གི་ཅིག་ཁ་འཛེམ་པ་ཡིན་ན་སྨན་དེ་དུས་ཐོག་ཏག་ཏག་ཟ་ན་ཕལ་ཆེར་ཡག་པོ་ཕན་གྱི་མེད་འགྲོ་བསམ་བསམ་དྲན་གྱི་འདུག་ང་རའི་གི་བསམ་ཚུལ་ཡིན། ང་ལ་དཔེ་མི་སྲིད་ཕན་པོ་བྱུང་སོང་། ཨ་ནི་ཡིན་ནའི་ད་སྨན་པ་ཏཱ་ར་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས།